ལགས་རེད། ད་རིང་དེ་བཀའ་ཤག་དེ་བཅར་དགོས་དོན་དེ་བོད་པ་ཅིག་ཡིན་པའི་ཆ་ནས། ནང་པ་ཅིག་ཡིན་པའི་ཆ་ནས། ཨ་ནི་རང་ལུས་མེར་སྲེག་བཏང་མཁན་ད་བཙན་བྱོལ་ཡིན་མཁན་ཅིག་ཡིན་པས་ནི་འདས་གྲོངས་སུ་འགྲོ་ཡོང་དུས་སྐབས་ལ་རང་བཞིན་གྱིས་སེམས་ལ་ལྗིད་ཁོག་ཆེན་པོ་ཅིག་ཡོང་གི་ཡོད་རེད། གཞི་རྩའི་རང་ལུས་མེར་སྲེག་བཏང་མཁན་སུ་ཡིན་པ་ཡིན་ན་ཡང་ཁོ་རང་ཚོ་གི་ཀུན་སློང་དང་ལྷག་བསམ་ལ་ང་ཚོས་ངོས་ལེན་ཞུ་གི་ཡོད། ཡིན་ན་ཡང་བཀའ་ཤག་ནས་གསལ་པོ་ཅིག་ག་རེ་ཞུས་ཡོད་ཟེར་ན། བོད་ནང་ལ་རང་ལུས་མེར་སྲེག་བཏང་མཁན་ཡིན་པ་ཡིན་ན་ཡང་མ་བཏང་རོགས་གནང་། ཡིན་པ་ཡིན་ན་ཡང་ཨ་ནི་ནང་པ་ཡིན་པའི་ཆ་ནས་འདས་གྲོངས་སུ་འགྲོ་བ་ཡིན་ན་མཆོད་འབུལ་ཞུ་གི་ཡོད། བོད་ནང་ལ་ཡོད་མཁན་བོད་མི་ཚོ་གིས་རང་ལུས་མེར་སྲེག་བཏང་གནང་མཁན་གྱི་མངོན་འདོད་འདི་སྒྲུབ་ཡ་ཆེད་དུ་ང་ཚོ་ཡིན་པ་ཡིན་ན་ཡང་འབད་བརྩོན་ཞུ་གི་ཡིན་ཞེས་ཞུ་བསྡད་ཀྱི་ཡོད། ཡིན་ན་ཡང་བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚོ་ལ་དེ་སྔ་ནས་ཞུས་པ་ཡིན། ད་རིང་ནན་ཏན་ཐོག་ནས་ཞུ་ཡ་ལ། བཙན་བྱོལ་ཡོད་པའི་འདི་ང་ཚོ་རང་དབང་ཆ་ཚང་ཡོད་རེད། ལས་འགུལ་ག་འདྲ་ཅིག་སྤེལ་གྱི་ཡིན་པ་ཡིན་ན་ཡང་རང་དབང་ཆ་ཚང་ཡོད་རེད། དེ་ཡིན་དུས་ཁོ་སོ་སོ་གི་ལུས་སྲོག་དེ་རྩ་ཆེན་པོ་ཡིན་པའི་ངོས་འཛིན་པའི་ཐོག་ནས་མི་ཚེ་དེ་སྐྱེལ་གནང་བྱས། ཨ་ནི་མི་ཚེ་ཧྲིལ་པོ་འདི་ནང་ལ་རྩ་དོན་རྩོད་ཡ་ཆེད་དུ་སྐུ་ལས་བསྐྱོན་བྱས་ལས་འགུལ་སྤེལ་བྱས་བཞུགས་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། དེ་སོང་ཙང་བཙན་བྱོལ་ལ་ཡོད་མཁན་བོད་མི་ཚོ་གི་རང་ལུས་མེར་སྲེག་བཏང་མཁན་དེ་ལ་ང་ཚོ་རྩ་བ་ནས་མོས་མཐུན་མེད། མ་གནང་རོགས་གནང་ཞེས་བྱས་དེ་སྔ་ཡང་ཞུས་པ་ཡིན་ལ་དེ་རིང་ནན་ཏན་ཐོག་ནས་ཞུ་གི་ཡོད། ཨ་ནི་དམིགས་བསལ་ཉེ་ཆར་རང་ད་རང་ལུས་མེར་སྲེག་ཞིག་བཏང་གནང་བ་རེད། ད་རེས་བྱུང་བ་རེད། དེའི་སྔོན་ལ་ཡང་བྱུང་བ་རེད། ཨ་ནི་ཕ་མ་ཚོ་གིས་ནས་ག་རེ་གསུང་གི་འདུག་ཟེར་ན། ད་སོ་སོ་སྤུ་གུ་རང་ལུས་མེར་སྲེག་བཏང་སོང་། དེ་ལ་འགྱོད་པ་མེད་དེ། གཞོན་སྐྱེས་ཚོ་གིས་སོ་སོའི་གནང་ཐུབ་ཡས་དེ་ཤེས་ཡོན་དོ་སྣང་གནང་བྱས། ཤེས་ཡོན་དེ་མཐར་ཕྱིན་པ་གནང་བྱས། ཨ་ནི་སོ་སོ་གི་བོད་པའི་གི་ག་ཚོད་རེད། སེམས་ཤུགས་ལྷག་བསམ་ཡོད་བཞག་པ་དེ་ཤེས་འཇོན་གཉིས་ལྡན་ཐོག་ནས་སྐུ་ལས་བསྐྱོན་རོགས་གནང་། རྩ་དོན་ཞབས་ཕྱི་ཞུ་རོགས་གནང་མ་གཏོགས་རང་ལུས་མེར་སྲེག་མ་བཏང་རོགས་གནང་ཞེས་བྱས་ཕ་མ་ཚོ་གིས་ཞལ་ནས་གསུངས་ཡོང་དུས་སྐབས་ལ་དེ་སྔ་བཀའ་ཤག་ཞུས་བཞག་པ་གཅིག་པ་གཅིག་རྐྱང་ཆགས་ཡོང་གི་རེད། དེ་གསུངས་ཡོང་དུས་སྒང་ལ་དམིགས་བསལ་གཞོན་སྐྱེས་ཚོ་ལ་ཨ་ནི་དགོངས་པ་བཞེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་ཡོན་སྒང་ལ་ཐུགས་སྣང་གནང་རོགས་གནང་། བོད་པའི་རིག་གཞུང་སྐད་ཡིག་སྒང་ལ་ཐུགས་སྣང་གནང་རོགས་གནང་། གནང་བའི་ཐོག་ནས་ཨ་ནི་ཤེས་འཇོན་གཉིས་ལྡན་ཆགས་བྱས་བོད་སྤྱི་པའི་རྩ་དོན་ཐོག་ལྟར་མི་ཚེ་ཧྲིལ་པོར་བཞུགས་པའི་ཐོག་ནས་ཞབས་ཕྱི་ཞུ་ཡ་ལ་ཨ་ནི་དགོངས་པ་བཞེས་རོགས་གནང་མ་གཏོགས་བྱས་པའི་རང་ལུས་མེར་སྲེག་བཏང་བཞག་པ་ཡིན་པ་ཡིན་ན་བཙན་བྱོལ་ལ་རང་དབང་ཆ་ཚང་ཡོད་བཞིན་དུ་སོ་སོ་གི་སྲོག་དེ་འདྲས་བློས་བཏང་བ་ཡིན་པ་ཡིན་ན་ཧ་ལས་པའི་བློ་ཕམ་པོ་རེད། མ་གནང་རོགས་གནང་ཞེས་བྱས་ནན་ཏན་འབོད་སྐུལ་ཞུ་ཡ་དེ་ཡིན། དེ་སྔ་ནས་ང་ཚོ་བཀའ་ཤག་ལ་བཀའ་བསྡུར་རིམ་པས་བྱུང་སོང་། ཕྱོགས་གཅིག་ནས་ང་ཚོ་ད་བཙན་བྱོལ་རང་ལུས་མེར་སྲེག་བཏང་མཁན་ཚོ་ལ་མོས་མཐུན་མེད་ཞེས་ཞུ་གི་ཡོད་རེད། ད་འདས་གྲོངས་སུ་འགྲོ་ཡོང་དུས་སྐབས་ལ་ཡང་བོད་པ་ཅིག་ཡིན་པའི་ཆ་ནས་ནང་པ་ཅིག་ཡིན་པའི་ཆ་ནས་གདུང་སེམས་མཉམ་སྐྱེད་དེ་བྱེད་དགོས་དུས་སྐབས་ལ་ང་ཚོ་དེ་བཅར་གྱི་ཡོད་རེད། ཡིན་ན་ཡང་མི་མང་དཀྱིལ་ལ་ཅིག་ཞུ་དགོས་ཡ་དེ་ང་ཚོ་ཞུ་གི་ཡོད་མ་རེད། ད་ང་ཚོ་བཀའ་ཤག་ནས་བཀའ་བསྡུར་བྱུང་རྗེས་རིམ་པས་རིམ་པས་ད་ང་ཚོ་བཀའ་བློན་དང་བཀའ་ཤག་རྣམ་པ་ཡང་མཇུག་མ་བཙན་བྱོལ་ལ་ཡོད་པའི་བོད་མི་ཚོ་རང་ལུས་མེར་སྲེག་བཏང་བ་ཡིན་ན་མ་བཅར་ན་བྱས་བྱས་བཀའ་བསྡུར་ཡོང་གི་འདུག་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ནས་མ་བཏོན་ན་བྱས་བྱས་གྲོས་མཐུན་ཡོང་གི་འདུག་ད་ཐག་རང་ཆོད་ཡོད་མ་རེད། ད་རིམ་པས་རིམ་པས་དེ་འདྲའི་ཐག་གཅོད་བྱེད་དགོས་ངེས་བཟོ་འདྲ་པོ་ཞིག་གང་ཟེར་ང་ཚོ་བཅར་ཡོང་དུས་སྒང་ལ་ཡང་ཕྱོགས་གཅིག་ནས་རང་ལུས་མེར་སྲེག་མ་བཏང་ཟེར་གི་འདུག་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་ཡང་དེ་བཅར་གི་འདུག་ཡང་བོད་པའི་དྲ་རྒྱ་ནང་ལ་མ་བྱེད་ཟེར་གི་འདུག་དེ་བོད་པའི་དྲ་རྒྱ་ནང་དོན་ཡོང་གི་འདུག་ཟེར་དུས་སྒང་ལ་ཡང་བྱས་པ་དེ་འགྲིག་པ་བཟོ་འདྲ་པོ་བྱས་བྱས་མི་མང་ནང་ལ་གོ་ནོར་ཐེབས་ཀྱི་མེད་ན། དེ་སོང་ཙང་མ་འོངས་པར་བཀའ་ཤག་ཡིན་ནའི་མ་བཅར་ན་བོད་མི་དྲ་རྒྱ་ནས་གནས་ཚུལ་མ་བཏོན་བཞག་པ་ཡིན་པ་ཡིན་ན་ནི་གཞོན་སྐྱེས་ཚོ་ལ་བརྡ་ལན་གསལ་པོ་འཕྲོད་བྱས། སོ་སོ་རྩ་ཆེ་བའི་ལུས་སྲོག་དེ་སྐྱོབ་རོགས་གནང་། སློབ་སྦྱོང་གནང་རོགས་གནང་། མུ་མཐུད་ནས་རྩ་དོན་རྩོད་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། ང་ཚོ་བོད་མི་ས་ཡ་དྲུག་ལས་མེད་ཡོད་དུས་ཁར་མི་འབོར་ཉུང་ཤས་ཅིག་ལས་ཡོད་མ་རེད། དེ་ཐུགས་ལ་ངེས་རོགས་གནང་ཞེས་ད་ངས་དམིགས་བསལ་གཞོན་སྐྱེས་ཡོད་མཁན་ཚང་མ་ལ་ཨ་ནི་ནན་ཏན་ཐོག་ནས་འབོད་སྐུལ་ཞུ་ཡ་ཡིན། ད་འདི་ད་ལྟ་དང་པོ་ད་ལྟ་རང་ལུས་མེར་སྲེག་བཏང་མཁན་ན་ནིང་ལོ་རེད་ད་ལོ་རེད། ཁོང་ཚོ་གཞོན་སྐྱེས་སློབ་སྦྱོང་བྱེད་བཞིན་མཁན་ཚོ་རེད་འདུག་བ། དང་པོ་ང་ཚོས་ག་དུས་ནས་ག་རེ་ཞུ་དགོས་རེད་ཟེར་ན་སློབ་སྦྱོང་གནང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། འདི་རེད་དང་པོ། འདི་ནས་སོ་སོ་བོད་པའི་རིག་གཞུང་སྐད་ཡིག་མི་ཉམས་གོང་འཕེལ་བྱས་ཏེ་རྩ་ཆེན་པོ་ཞིག་རེད། ང་ཚོ་བོད་པའི་གི་མི་རིགས་ངོ་བོ་དེ་མ་བརླག་པ་གནང་དགོས་པ་ལ། ཆབ་སྲིད་ཐོག་ནས་མང་པོ་ཞིག་ཡོད་རེད། དཔེར་ན་ཕྱི་རྒྱལ་ཁག་ཡིན་པ་ཡིན་ནའི་ཡང་ག་བ་ཡིན་པ་ཡིན་ནའི་ཡང་ང་ཚོ་གི་གྲོས་ཚོགས་བཅར་ཡག་ཨ་ནི་ང་ཚོ་སྤྱི་ཡོངས་ནས་འཛམ་གླིང་ཡོངས་ནང་གཞོན་སྐྱེས་ལ་ག་རེ་ཞུ་དགོས་རེད་ཟེར་ན་གཞུང་ནང་ལ་འཛུལ་ཐུབ་པ་དགོས་ཀྱི་འདུག་སློབ་སྦྱོང་མཐར་ཕྱིན་པ་བྱས། ཨ་ནི་ཨ་རི་གཞུང་ཡིན་ནའི་རེད། རྒྱ་གར་གཞུང་ཡིན་པ་ཡིན་ནའི་རེད། ཡུ་རོབ་གཞུང་ཡིན་པ་ཡིན་ནའི་ག་བ་ཡིན་པ་ཡིན་ནའི་ཡང་གཞུང་ནང་ལ་འཛུལ་བྱས། ཨ་ནི་ཕྱི་སྲིད་ལས་ཁུངས་ལ་ཡིན་པ་ཡིན་ནའི་རེད། ཨ་ནི་སྲིད་བློན་སྲིད་འཛིན་ལས་ཁུངས་ལ་ཡིན་པ་ཡིན་ནའི་རེད། གྲོས་ཚོགས་ནང་བཅར་བྱས་གཞུང་གི་ནུས་པ་འདི་གིས་ང་ཚོ་ཚུར་སྤུངས་ཐུབ་དགོས་ཀྱི་འདུག་ཟེར་གཅིག་དེ་རེད། གཉིས་ནས་ད་ཚོགས་པ་ཁག་ནང་ལ་ཆ་ཤས་ལེན་བྱས་རྒྱུན་ལས་གནང་གི་ཡིན་ནའི་རེད། ག་རེ་སླེབས་པ་ཡིན་ནའི་ཆབ་སྲིད་ཀྱི་ལས་འགུལ་འདྲ་མིན་སྣ་ཚོགས་སྤེལ་ཡ་ཡོད་པ་རེད། དེའི་ཐོག་ལ་སོ་སོ་སློབ་གྲྭ་ཁག་དེ་འདྲ་ཡིན་པ་ཡིན་ན་ད་བྱུང་ན་ལོ་རེ་རེར་ཐེངས་འགའ་ཤས་ཅིག་རེད་བ། ཨ་ནི་རབ་ཏུ་བྱུང་ན་ཟླ་བ་རེ་རེ་ལ་བོད་དོན་ཐོག་ནས་ལས་འགུལ་མང་པོ་ཞིག་སྤེལ་གནང་དང་། ཨ་ནི་འདི་ནང་ལ་བོད་དོན་སྒང་ལ་བགྲོ་གླེང་གནང་ཡ་ཡོད་རེད། མཁས་དབང་འདི་འདྲས་ཞུ་ཡ་རེད། ང་ཚོ་དཔེར་ན་ང་ཚོའི་བོད་མི་སྒྲིག་འཛུགས་ཐོག་ལས་གཞི་ཅིག་འདི་འདྲས་ཞུ་ཡ་རེད། Festival of Tibet བྱས་བྱས་སྤེལ་དགོས་རེད། ཨ་ནི་ཕ་གི་བགྲོ་གླེང་གནང་། རྒྱ་གར་མཁས་དབང་འདི་འདྲས་ཞུས། སོ་སོ་ཆ་ཤས་ལེན། འདི་བྱས་བྱས་ནི་རྒྱ་གར་སྤྱི་ཡོངས་ལ་གོ་རྟོགས་སྤེལ་གི་རེད། ད་དུང་ཁྱེད་རང་རྩོམ་ཡག་པོ་བྲིས་ཤེས་དགོས། རྩོམ་འདི་འདྲས་བྲིས་བྱས་སློབ་གྲྭའི་ཚགས་པར་བཏོན་རོགས་གནང་། དེ་ནས་རབ་ཏུ་བྱུང་ན་མངའ་སྡེ་གི་ཚགས་པར་བཏོན་རོགས་གནང་། དེ་ནས་བྱུང་ན་རྒྱལ་ཁབ་ཀྱི་དེ་ནས་རྒྱལ་སྤྱིའི་གི་ཚགས་པར་ནང་བཏོན་ཡ། འདི་དང་དེ་བཞིན་ཆབ་སྲིད་ཐོག་ནས་ལས་འགུལ་འདྲ་མིན་སྣ་ཚོགས་སྤེལ་ཡ་ཡོད་རེད་བསམ་གྱི་འདུག་ད་གོམ་བགྲོད་ཅིག་བརྒྱབ་པ་ཡིན་ནའི་ཡང་རྒྱབ་ཡ་ཡོད་རེད། ད་སོ་སོ་ལུས་རང་ཐོག་གཅིག་བྱེད་ཀྱི་ཡིན་ཟེར་གོམ་བགྲོད་བརྒྱབ་ནའི་རྒྱབ་ཡ་ཡོད་རེད། དེ་སོང་ཙང་ལས་འགུལ་མང་པོ་ཞེ་པོ་ཅིག་སྤེལ་ཡ་ཡོད་རེད། འདི་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ཐོག་ནས་འབད་བརྩོན་གནང་དགོས་པ་རེད། འདི་གའི་ནང་ལ་ཆ་ཤས་ལེན་ཡ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ཨ་ནི་བོད་མི་སྒྲིག་འཛུགས་ཐོག་ནས་ང་ཚོས་ལེན་དགོས་པ་རེད། དེ་ཡིན་དུས་གང་དེ་ཁོ་ཆབ་སྲིད་ཐོག་ལས་འགུལ་སྤེལ་ཡ་ཡིན་ན་རང་ལུས་མེར་སྲེག་ཕུད་པའི་ལས་འགུལ་མང་པོ་ཞེ་པོ་ཅིག་སྤེལ་ཡ་ཡོད་རེད། དེ་གའི་སྒང་ལ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་པ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད་ཞུ་ཡ་ལགས།